ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་སྤྱི་བཏང་གི་ལམ་ཁ་དེ་ཚོ་སྡུག་ཅག་ཞེ་པོ་ཆགས་བསྡད་ཤག་ལམ་ཁ་དེ་ཚོ་སྡུག་ཅག་ཞེ་པོ་ཆགས་བསྡད་ཤག་ར། ཁོ་ངའི་ངོ་ཤེས་པ་ཅིག་ཡོད། ད་ཁོ་མོ་ཊ་བརྡབས་ནས། ད་ངས་ད་ལྟ་མོ་ཊ་དེ་བཏང་ནས་འགྲོ་བསྡད། ད་ག་འདྲས་ར་བྱེད་དགོས་ཡིན་ན་ཧ་གོ་མི་འདུག་ལམ་ཁ་ཞེད་སྣང་ཞེ་པོ་ཆགས་ཤག་མཐོང་གི་འདུག་ཡིན་དུས་ཙམ་པ་ལ་ད་ངེད་ཀྱི་ཀ་སི་ཊ་མར་ལ་ཡིན་རོ། ཀ་སི་ཊ་མར་ཅིག་མོ་ཊ་བརྡབས་འདུག་ད་ཊོ་ཊྲག་སྒུག་བསྡད་དགོས་ན་ནི་སྒུག་ཚོད་མི་འདུག་ད་དྲང་པོ་ལ་ལས་ཀ་བི་ཛི་ཚ་དྲགས་ནས་རོ། ཊོ་ཊྲག་འདི་ཡིན་དུས་ཙམ་པ་ལ་ད་ངེད་ཀྱིས་ཅིག་བཟོས་རྗེས་རོ་ཅིག་རྒྱབ་ནས་བཏང་ཡིན། བཏང་ཡ་ད་ད་ག་འདྲས་བྱེད་ཀྱི་འདུག་ལྟའོ། ཁོ་དེའི་མདུན་ལ་འགྲོ་བསྡད་ཡོད་རེད་ད། ལམ་ཁ་དེ་འདྲའི་སྡུག་ཅག་འདུག་ད་རིང་ད་ཨ་མ་མི་མང་པོ་ཞིག་བརྡབ་ཀྱི་འདུག་རོ་མོ་ཊ། No sleep yet ཟེར། ད་ག་བ་ག་བ་ད་ད་རིང་ལམ་ཁ་དེ་འདྲའི་བྱས། གནམ་གཤིས་དེ་འདྲའི་ལ་ད་པེ་ཤག་བཟོ་ཡའི་དུས་ཚོད་རེད་ད་ད། ངས་སྟོན། འདི་གང་མོ་ཊ་ཅིག་འགྲོ་གི་འདུག་ག་འདྲས་བརྡབས་སོང་། སྡུག་ཅག་ཞེ་པོ་བརྡབས་ཤག་དེ་ལྟར། ངས་ངོ་ཤེས་པ་རེད། སྙིང་རྗེ། ད་ཚང་མ་བརྡབ་བརྡབ་ཚིག་ཚིག་བཏང་སོང་། མདུན་ད་ཚང་མ་བརྡབས་ཤག་ཨ་ཡོ་ཡ། ཆུ་ཚོད་2་འགོར་སོང་ཁོ་ཁ་ཅིག་གི་ལས་ཀ་དེ། ཨ་ནི། གནམ་གཤིས་སྡུག་ཅག་ཞེ་པོ་འདུག་སྤྱི་བཏང་གི། ད་ཁྱེད་རང་ཚོ་མོ་ཊ་བཏང་མཁན་ཡིན་ན་གཟབ་གཟབ་བཏང་། ཨ་ནི་གཙོ་ཆེ་ཤོས། ག་ལ་བར་ད། མོ་ཊ་ནང་ལོགས་ལ། མོ་ཊ་བརྡབས་པ་ར་ཅིག་ཡིན་ན་ག་རེ་བྱེད་དགོས་ཡོད། ག་འདྲ་བྱེད་དགོས་ཡོད་རོ། མོ་ཊ་ནང་ལོགས་ལ་དམིགས་བསལ་གྱི་དགུན་ཁ་གི་ཆེད་དུ་ཨ་ནི་ཡང་། ག་ལ་འོ་རེད། དམིགས་བསལ་དགུན་ཁ་གི་ཆེད་དུ་ཨ་ནི་ཉལ་ཆས་འདྲ་བོ་དང་ཏེས་དུག་ལོག་མཐུག་ག་ཀོཊ་འདྲ་བོ་ཡོད་པ་ར་ཅིག་ཡིན་ན་ཀོཊ་གཉིས་ཅིག་ནང་ལོགས་ལ་བཞག་ཉལ་ཆས་འདྲ་བོ་བཞག་འདི་ནང་བཞིན་གྱི་སྒེའུ་ཁུང་གི་མདུན་ལ་ཆུ་བླུག་ཡས་ཅིག་ཡོད་རེད་བ། ཝིན་ཤིལ་ཝ་ཤར། ཝིན་ཤིལ་ལ་ཡོད་རེད་བ། ཝིན་ཤིལ་དེ་ཡིན་གཅིག་མིན་གཅིག་བཞག་ཨ་ནི་ཆུ་དེ་ཚོ་ཨེག་སི་ཊ་འགྱིག་དམ་གང་གང་ཡང་སྐྱར་བཞག་ཐུབ་པ་ར་ཅིག་ཡིན་ན་ཨ་ནི་དགུན་ཁ་ཕལ་ཆེར་རྒྱབ་ཐུབ་ཀྱི་རེད། ཨ་ནི་གལ་སྲིད་མོ་ཊ་ཡང་རྒྱུས་ཞེ་དྲག་མེད་པ་དང་ལམ་ཁ་སྒང་ལ་མོ་ཊ་ཡག་པོ་བཏང་ཤེས་ཀྱི་མེད་པ་ར་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་དགུན་ཁ་ལ་གངས་ཀྱི་འཁོར་ལོ་དེ་རྒྱག་དགོས་དཔེ་གལ་ཆེན་པོ་རེད་བ། ཝིན་ཊར་ཊ་ཡར་ལབ་ཡོད་རེད་བ། ཡང་མོ་ཊ་ཨོས་ཀོན་ཊོལ་ཡག་པོ་དང་མོ་ཊ་ཀོན་ཊོལ་ཡག་པོ་ལབ་དུས་ཙམ་པ་མོ་ཊ་ཏེས་བཏང་མཁས་པོ་བྱས། ཨ་ནི་ཡང་མོ་ཊ་གི་ཉམས་མྱོང་ཏེས་ཡོད་ར་ཅིག་ཡིན་ན་ནི་ཨ་ནི་ཨོལ་སི་ཛན་སྒང་ལ་བཏང་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་དགུན་ཁ་གི་འཁོར་ལོ་དེ་ཚོ་སྒར་ཐུབ་པ་ར་ཅིག་ཡིན་ན་དཔེ་ཡག་པོ་ཡོད་རེད། ད་སྙིང་། འདི་མེད་པ་ར་ཅིག་ཡིན་ན་ག་འདྲ་ཆགས་ཀྱི་རེད་ལ། ད་དེ་འདྲའི་འདྲ་བོ་ཆགས་ཀྱི་རེད། དེ་མདུན་དེ་འདུག་མཐོང་གི་འདུག་དེ་འདྲའི་འདྲ་བོ་ཆགས་ཀྱི་རེད་ད། འོ་འདི་འདྲ་བྱས། ད་དེ་རིང་སྤྱི་བཏང་གི་གནམ་གཤིས་ད་ཊོ་རོན་ཊོ་ལ་གངས་རྒྱབ། གངས་རྒྱབ་རེད་བ། ད་ར་ཞོགས་ཀས་ནས། འདི་ཡིན་དུས་ཙམ་པ་ལ་དབུགས་བཏང་ལོང་རག་གི་མི་འདུག་ལབ་ན་འགྲིག་ས་རེད་ད། ལས་ཀ་དཔེ་བྲེལ་བ་ཆེན་པོ་ཆགས་སོང་རོ། ཨ་ནི། ཡ་ད་ངའི་ཚོང་ད་མ་སོང་ན་ང་ཚོ་རྒྱ་གར་ལ་མ་སོང་ན་སོ་ཊར་བཙོང་ག་འགྲོ་མཁན་དེ་ཚོ་དགུན་ཁ་ལ་གནམ་གཤིས་གྲང་ན་ཨ་ནི་སོ་ཊར་མང་པོ་བྲིམ་གྱི་རེད་བ། འདི་ནང་བཞིན་ངའི་ཚོང་དེ་གངས་རྒྱབ་པ་ར་ཅིག་ཡིན་ན་ཨ་ནི་དངོས་གནས་ཁོ་རང་མོ་ཊ་བཏང་མ་ཤེས་མཁན་མང་པོ་བརྡབ་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ལ་མོ་ཊ་གཟབ་གཟབ་བཏང་། འགྲོ་མི་དགོས་ན་འགྲོ་དགོས་མ་རེད། ཨ་ནི་ད་ང་ཚོ་གཅིག་ལབ་ཡ་བྱེད་བ། འགྲོ་རྒྱུ་མང་ན་འགྲོ་གང་ཆག་ལ་རེད། བསྡད་གང་ཆག་ལ་རེད། ག་ལ་རེད། འགྲོ་རྒྱུ་མང་ན་འགྲོ་གང་ཆག་ལ་མ་རེད་པས། འོ་འདི་ཆགས་ཡ་གི་ཉེན་ཁ་ཆེན་པོ་འདུག་བ། ད་རིང་དོན་དག་ཅི་ཡང་མེད་པར་ཕྱི་ལོགས་འགྲོ་དོན་བྱེད་ག་ཕྱིན་ན་ཆག་སྒོ་ཉོ་ག་འགྲོ་གི་ཡོད་རེད་ལབ་ཡ་ཅིག་ཡོད་ང་ཚོ། འོ་འདི་རེད་ད། ད་ཁོ་མགྱོགས་པོ་ཞུ་བཏང་གི་འདུག་ཁོ་དེ་ཚུན་ཆད་མི་འདུག་ཁོ་བརྡབ་ཡ་འདི་ལྟར་རོ། ཁོ་འདྲི་རྟགས་ཤོར་ནས་བརྡབ་འདུག་འདི་ནི་མ་ཨེ་འདྲ་འགྲོ་རོ། ད་ཁོ་མགྱོགས་པོ་བཏང་ཡོད་རེད། That means ཁོ་མགྱོགས་པོ་བཏང་ཡོད་རེད། མགྱོགས་པོ་བཏང་མེད་ན་བརྡབ་ཡོད་མ་རེད། ཨེ་འདྲ། ད་ག་རེ་བྱེད་རེད་ཏེས་ཀོ། མགྱོགས་པོ་བཏང་མེད་ན་ཁོ་བརྡབ་ཡོད་མ་རེད། ཨ་ཡོ། ད་ལྟ་ད་གངས་ཀོ་ཅིག་མ་རེད་ཡ། གངས་ཉུང་ཉུང་རེད་བ། གངས་དཔེ་ཉུང་ཉུང་རེད། ད་གངས་འདི་ལས་ཆེ་རུ་ཡོང་གི་རེད་བ། Buddy. Hey man, I'm so sorry I missed Bathurst. Like, I didn't Yeah, realize. Because that's what I was honking at. You didn't. Okay, just Just on driving, the car is like slipping. Right, right, right. Just drive. You drive. You're doing good. Like, you know, can you shut it up? Because it's kind of like a. I don't like the smoke. Not the smoke, actually. The smoke that comes out, I don't like it. Tell him to come to the Oakwood and Eglinton. ད་འདི་གང་། འཁོར་ལོ་འདི་དོ་བ་འདི་ཡག་པོ་མི་འདུག་དེ་དོ་བ་འདི་སྡུག་ཅག་ཞུ། ད་དེ་ངས་དོ་བ་དྲི་མ་སྣུམ་ནས་རོ་ལ་ཐུག་གུར་ད་ག་རོ་ག་རོ། མོ་ཊ་འདི་ཨིན་ཇིན་འཕྲོ་བརླག་འགྲོ་གི་འདུག་མི་འདུག་ཕུ། ཆུ་འདི་ཀུ་ལེན་མེད་པ་ཆགས་ཡིན་ཟེར། ཀུ་ལེན། Yeah, just before Oakwood, you know where the car wash is. Marley and Eglinton. Can you give me, Mr. Lu? Come to Marley and Eglinton, like, west of Marley. Okay, bye. འདི་རེད་དེ། དྲི་མ་འདི་རེད་དེ། ཁོ་ཆགས་འདུག་ཨ། རྒྱུན་ཚང་མ་བཏབ་ཤིག་ཨ། Turn it off, turn it off. You call? No, that's what I was honking you for that. Right, right, right. འདི་བེད་པོར་འཛུལ་དེ་འདུག་ར། ངས་ཚུར་འཐེན་ནི་རོ་འགྲོ་ཡ་ཡོད་སུ་ཡིན་ད། Ah, man. Like a small speed, like, No. What if, like, police come or something? No, no, that's not gonna bother anyway. I'm behind you. You just, it's a single vehicle, right? Yeah. Just a single vehicle. Yeah, maybe just drive it in there, you know, like a wait, Yeah, inside there, right? Wait inside the gas station. That's what I'm saying. Yeah. Yeah, yeah, just go there. Yeah, we don't want anybody to pull it over. Try to go slow, you know, like, don't drive it like a summer, eh? Oh. ཨོཾ་མ་ཎི་པདྨེ་ཧཱུྃ། ཡིན་ཅེ། ད་ངེད་ཀྱི་རོ། གཞན་པ་ག་རེ་ཡིན་ན་འདྲ་མེད་ན་འདྲ་རོ། སྤྱི་བཏང་འདྲ་བོ་ཡིན་ན་འདི་ཚོང་འདི་ལ་རོ་ད། ད་ལྟ་འདྲ་བོ་ད་རོ་པེ་ཤ་བཟོ་ཡས་ཀྱི་ད་ཡོད་ན་མེད་ན་ཅིག་ད་ལྟ་ལོ། ང་སྤྱི་བཏང་གི་ཡག་པོ་ཡོད་ད་དེ་འདྲའི་ལབ་མེད་ད། སྤྱི་བཏང་གི་བཤད་པ་ར་ཅིག་ཡིན་ན། ནམ་རྒྱུན་རོ། དེ་འདྲའི་འདྲ་བོ་ཅིག་གི་མོ་ཊ་ཅིག་བརྡབས་པ་ར་ཅིག་ཡིན་ན། ངེད་ཀྱི་ཉུང་ཤོས་ཉུང་ཤོས་སྒོར་མོ་ཉུང་ཤོས་ཉུང་ཤོས་ལ་པེ་ཤ་ག་ལ་མར་ཕབ་པ་ར་ཅིག་ཡིན་ན། སྒོར་མོ་1000་མ་ཟིན་བཟོས་གོ་ར་ད། རོ་མོ་ཊ་དེ་འདྲ་ཅིག་བརྡབས་པ་ར་ཅིག་ཡིན་ན། ད་ད་རིང་འདི་ལ་ར། སྒོར་མོ་200། སྒོར་མོ་200་ནང་ལོགས་ལ་རོ། ཆུ་ལོག་མི་རེད་ད། ཡིན། སྦྱིན་བདག་ཡི་ཆུ་ལོག་མི་རེད། ཁོ་རང་ཡི་ཆུ་ལོག་མི་རེད། ཡིན་ནའི་ང་ལ་ལོ་11་གི་རིང་ལ་ཀ་སི་ཊ་མར་ཕྱིན་ད། རོ། ང་ལ་དངོས་གནས་ཁོ་རང་སྙིང་ཉེ་བོ་བྱས། ཚོང་མེད་དུས་ཙམ་པ་ལ་ཡང་ཅིག་ཚོང་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡ་འདྲ་བོ་དང་། ཡང་ཁོ་རང་ངོ་ཤེས་པ་དེ་ཚོ་ལ་ཕར་ཚུར་ཅིག་ང་ལ་ཚོང་ཅིག་སྤྲད་ཡ་འདུག་བས་ལྟ་ནས་མི་འདུག་བས་ཐབས་ཤེས་བྱེད་དེ་ངེས་ཀྱི་མི་དེ་འདྲ་རོ་ཡ། ཨ་ནི་སྤྱི་བཏང་གི་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཊེག་སི་ཕལ་ཆེར་དེ་འདྲའི་འདྲ་བོ་མོ་ཊ་70་ཙམ་ཡོད་ཀྱི་རེད་ད། འོ་དེ་འདྲ་གི་སྦྱིན་བདག་རེད་ར། མ་ལེ་ཤི་ཡའི་རྒྱ་མི་དེ་འདྲ་རེད། ཡིན་ནའི་དངོས་གནས་ཁོ་རང་ད་ལུང་པ་འདིའི་ནང་ལོགས་ལ་ཁྲག་གི་འབྲེལ་བ་དང་དེ་འདྲ་ད་ག་ཡོད་མ་རེད། ཡིན་ནའི་ཡང་ཁྲག་གི་འབྲེལ་བ་དང་དེ་འདྲ་ད་ག་ཡོད་མ་རེད། ཡིན་ནའི་ཡང་ཅིག་ད་འབྲེལ་བ་ཅི་ཡང་མེད་པའི་སྐབས་ལ་ད་པ་ཕ་འདྲ་བོ་ཕ་དང་བུ་གི་ཨ་ནི་འདུ་ཤེས་འདྲ་བོ་ཅིག་ག་ལ་ཕྱི་ལོགས་མི་གཅིག་གྲངས་ཀ་རྩིས་ལབ་ན་འདི་སྦྱིན་བདག་འདི་རྩིས་ཡས་ཡོད། དྲང་པོ་ལབ་རོ་ཡ། ཧང་སང་ཡས་ཀྱི་ད་ཧང་སང་ཡས་ཀྱི་ད་ད་ལྟ་བར་དུ་བོད་པ་འདྲ་བོ་ལབ་རོ། བོད་པ་སུ་གཅིག་གིས་བྱེད་མ་མྱོང་བའི་རོགས་པ་དེ་འདྲ་རོ། བོད་པ་སུ་གཅིག་གིས་ད་བྱེད་མ་མྱོང་བའི་རོགས་པ་རོ། ཨ་ནི་ཁོ་ང་བྱེད་མྱོང་ད་དྲང་པོ་ལབ་དོན་དག་རྡོག་རྡོག་བཤད་ན་རོ་ཡ། ཨ་ནི་མི་ཁོ་རང་དཔེ་འདི་ཡོད་ད། བརྟན་པོ། རྒན་གོག་ཅིག་ཡོད་རོ། ཨ་ནི་མི་བརྟན་པོ་བྱས། དངོས་གནས་ཁོ་རང་ལོ་གཅིག་ལ་རོབ་ཚོད་འདྲ་བོ་ཅིག་རྒྱག་པ་ར་ཅིག་ཡིན་ན་སྟོང་ཕྲག་40་50་གི་ཚོང་སྤྲད་ཀྱི་ཡོད་རེད་ད། རོ། ད་ད་རིང་འདྲ་བོ་ཅིག་ཡིན་ན་ངེད་ཀྱི་སྒོར་མོ་སྟོང་ཕྲག་1་ལྷོད་ལྷོད་བྱས་ནས་བཟོས་ཡོད། རོ། སྟོང་ཕྲག་1་ལྷོད་ལྷོད་བྱས་ནས་ང་དགེ་སྡིག་ཁྱོན་ནས་མ་བརྩི་བ་ར་ཅིག་ཡིན་ན་རོ། དགེ་སྡིག་དང་། ང་དགེ་སྡིག་དང་ཁྱོན་ནས་མ་བརྩི་བ་ར་ཅིག་ཡིན་ན་ང་སྒོར་མོ་སྟོང་ཕྲག་1་ལྷོད་ལྷོད་བཟོས་ཡོད་རེད། ཡིན་ན་ཡང་། Are you call? ཁོ་གི་ཌྲའི་ཝར་རེད་ཧོ། ཨོ་ཁེ། ཁོ་གི་མོ་ཊ་བཏང་མཁན་རེད། ཨ་ནི། ད་དྲང་པོ་བཤད་ན་རོ། སྒོར་མོ་སྟོང་ཕྲག་1་གི་བཟོས་ཡོད་རེད། ཡིན་ནའི་ངས་དེ་ལ་ད་སྒོར་མོ་100། 120། 200། འདི་ལས་ལྷག་ག་ངས་ད་ང་ཚོང་ཡིན་དུས་ཙམ་པ་ལ་ཕི་རི་བཏང་བཞག་ན་འགྲིག་གོ་མ་རེད། ག་ཅི་ལབ་ན་ཕ་ཡིན་ན་འདྲ་བུ་ཡིན་ན་འདྲ། ཕ་ཚེ་བུ་ལ་ཚོང་གི་སྒང་ལ་སླེབས་དུས་ཙམ་པ་རྩིས་རྒྱག་དགོས་རེད་བ། Sorry, did you talk to Mr. Lu? Yeah. You told him we pulled in or? No, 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 no. I haven't. Just call him to say, you know, like, where the gas station, car wash. Yeah. We are in that small street. Right? Yeah, just make sure to call it. ཨ་ནི། ད་ད་རིང་འདྲ་བོ་ཅིག་ཁོ་ལ་དཀའ་ངལ་འཕྲད་རེད་བ། ཁོ་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ད་ཁོ་རང་ང་ལ་ཡག་པོ་བྱེད་བསྡད། ད་དེ་འདྲའི་འདྲ་བོ་མང་པོ་བརྡབ་ཀྱི་རེད། ད་མོ་ཊ་ད་དཔེ་མང་པོ་བརྡབ་ཀྱི་རེད་བ། ཡིན་ནའི་ད་ད་རིང་འདྲ་བོ་ཡིན་ན་དཔེ་ཨ་ཆེ་འུ་ཐུག་རེད། ད་དོན་དག་རྡོག་རྡོག་བཤད་ན་དགོང་དག་ད་ཆུ་ཚོད་12་དང་སྐར་མ་40་ཆགས་འགྲོ་གི་འདུག་དེ་ད་དང་། 12་དང་སྐར་མ་40་ཆགས་འགྲོ་གི་འདུག་ཁོ་ང་མོ་ཊ་བརྡབས་སོང་། ད་ག་རེ་བྱེད་ཀྱི་ག་འདྲ་བྱེད་ཀྱི་ལབ་དུས། ད་ངེད་ཀྱི་ཊྲག་འདི་ཡིན་ན་ཡང་བི་ཟི་ཆགས་བསྡད། དྲང་པོ་ལ་ཀོལ་ལྔ་དྲུག་ཅིག་ད་ལྟ་འགྲོ་བསྡད་ཡོད། ད་ཌྲའི་ཝར་འདྲ་བོ་བཞག་ཡོད་རེད་བ། ཨ་ནི་ཊྲག་རེ་རེ་ལ་ཀོལ་ཉུང་ཤོས་ལ་ཀོལ། ང་རང་ཊྲག་འདི་ལ་ཀོལ་ལྔ་ཞིག་ཡོད། འདི་མིན་པ་གཞན་པ་ཊྲག་གཉིས་ཡོད། དེ་གཉིས་ལ་ཀོལ་གཉིས་གཉིས་གཉིས་བྱས་ནས་ད་ལྟ་བཞག་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཆུ་ཚོད་2-3་འགོར་གྱི་རེད། ད་ལམ་ཁ་དེ་འདྲའི་སྒང་ལ་མོ་ཊ་བཏང་ནས་ཡོང་ཡ་ལ། དེ་ཡིན་དུས་ཙམ་པ་ལ། ད་ང་ཁ་པར་དང་དེ་འདྲའི་མང་པོ་སླེབས་བསྡད་ཀྱི་ཡོད་རེད། ལས་ཀ་བྱེད་མཁན་ད་ལས་ཀ་བྱེད་མཁན་མི་གཅིག་གཉིས་ཅིག་བཞག་ཡོད་རེད། ད་ངས་སྡེ་བ་ཅིག་ལ། ཁོང་ཚོས་བྱེད་བསྡད་ཡོད་རེད། ཡིན་ནའི་ང་རང་འདྲ་བོ་ཅིག་ཡིན་ན་ད་རིང་གི་དུས་ཚོད་དེ་ལ་ཞོགས་ཀས་ནས་བྱས་ནས་བི་ཟི་ཆགས་རེད། ད་དྲང་པོ་ལབ། ཨ་ནི་ད་ལྟ་ཡིན་ནའི་ཀོལ་ཁ་ཤས་ཅིག་ཡོད་རེད། ཡིན་ནའི་ཡང་ཁོ་གལ་ཆེ་བརྩི་དགོས་རེད། སྙིང་རྗེ་ཁོ། ད་སླེབས་སོང་ཁོ། དེ། མི་ཤ་ཚ་བོ་དཔེ་རེད། སྦྱིན་བདག་ཁོ་རེད་ད། He came fast, eh? He's a professional driver. Who's driving? Somebody else. Hey, you driving? Where were you coming from? I was downtown. Okay, okay. It's bad. That's what I was saying, you know. In the snow, I'm like slipping on going up and down this incline. There's like no grip at all. Like I. You think should we take it to the shop or I think you can go just to the there, no? To the body shop, right? I just pull this out, the front one. I just pull it out like, you know, here. This way. So you have a need a front bumper. Too much money. That's what I was saying too. It's a big damage, you know. It just shifted, eh? This whole thing shifted a little bit because when you close this, you see? No, that door has been like that. The front Is it? There. That door has been like people No, when you double, triple, triple take, but I don't know. Doesn't matter now. Get to where you have to go. You know, no problem. I'll see you tomorrow. Okay. Just get going. You know, don't stay too much. Okay. Just drive it. You know. ད་ལྟ་མང་པོ་དེ་ག་བྱ་ག་ཕྱིན་ན་དམག་མི་འདྲ་བོ་སླེབས་བྱེད་ཀྱི་རེད་བ། ད་ངེད་ཀྱིས་ཁེ་ཕན་ག་རེ་སྤྲད་ཡོད་ལབ་ན་རེད་བ། ད་རིང་འདི་ལ། ད་ངོ་ཤེས་པ་རེད་བ། སྤྱིར་བཏང་གི་དམག་མི་འདྲ་བོ་སླེབས་བྱེད་ན་རེད་བ། དམག་མི་གི་ད་ཊི་ཀེ་ཊི་འདྲ་བོ་སྤྲད་ཡ་འདྲ་བོ་དང་འདི་བརྒྱ་ཆ་100་ནས་100་བྱེད་ཀྱི་རེད། ཊི་ཀེ་ཊི་སྤྲད་ཀྱི་རེད། ཨ་ནི། ཨོ། ད་ལྟ་སྡུག་ག་བྱུང་ན་ཡང་ཁྲིད་འགྲོ་གི་རེད། ས་ཆ་གཞན་པ་ལ་མི་འདོད། སྐར་མ་གཅིག་གོ་ངས་ཁོ་ལ་བའི་ལབ། སྙིང་རྗེ། ད་ཁོ་ཊེན་ཤན་ཆགས་ཚར། སྙིང་རྗེ། ད་ཡང་མོ་ཊ་འདི་ལ་སྒོར་མོ་ཉུང་ཤོས་ཉུང་ཤོས་ལ་སྟོང་ཕྲག་བདུན་བརྒྱད། བདུན་བརྒྱད་ཀྱི་འགྲོ་སོང་ཡོད། ད་གལ་སྲིད་ད་ལྟ་དེ་འདྲའི་འདྲ་བོ་མོ་ཊ་བརྡབ་ཀྱི་རེད་བ། ད་ངས་བོད་པ་ཚོ་ལ་ད་རིང་མོ་ཊ་དང་འབྲེལ་བའི་ཐོག་ནས་ངེད་ཀྱིས་འགྲེལ་བཤད་ཡག་པོ་ཞིག་རྒྱག་དགོས་རེད་བ། སྤྱིར་བཏང་གི་སོ་སོ་ནོར་འཁྲུལ་ཡིན་ན། སོ་སོ་གི་ནོར་འཁྲུལ་དེ་ག་འདྲས་བརྩི་དགོས་རེད། ནོར་འཁྲུལ་ག་བ་ལ་ཆགས་ཀྱི་རེད། ག་འདྲས་ཆགས་ཀྱི་རེད་ལབ་ཀྱི་རེད་བ། ད་བྱང་ཨ་མེ་རི་ཀའི་ནང་ལོགས་ལ། བྱང་ཨ་མེ་རི་ཀའི་ནང་ལོགས་ལ་མོ་ཊ་བཏང་བསྡད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། མོ་ཊ་ཁྱོད་རང་གི་ད་མདུན་མི་གི་འདི་ག་འདྲས་བཏང་གི་ཡོད་དམ་མ་ཡོད་འདི་ལ་ཁྱད་པར་ཅི་ཡང་ཡོད་མ་རེད་ད། མདུན་མི་དེ་མོ་ཊ་ག་འདྲས་བཏང་མ་བཏང་ལ་ཁྱད་པར་ཅི་ཡང་ཡོད་མ་རེད། མོ་ཊ་ཁྱོད་རང་གི་རྒྱབ་ལོགས་ནས་གཞུས་ཚར་བའི་རྗེས་ལ། རེད་བ། གཞུས་ཚར་བའི་རྗེས་ལ་ཁྱོད་རང་ནོར་འཁྲུལ་བརྒྱ་ཆ་100་ནས་100་ཆགས་ཀྱི་ཡོད་རེད་ད། རེད་བ། འདི་ག་དུས་ཡིན་ན་ཧ་གོ་ར། ང་ཚོ་ཡང་རྩོད་རྒྱག་བསྡད་ཀྱི་ཡོད། ངའི་ནོར་འཁྲུལ་མ་རེད། ཁོ་ག་ལེ་ཞེ་པོ་བཏང་། ཁོ་ཐོབ་རྒྱག་དགུ་རྒྱག་བྷི་རེག་བཀག་སོང་ལབ་ཡ་འདྲ་བོ་དང་། ཁོ་ག་ལེ་ཞེ་པོ་བཏང་གི་འདུག་ཁོ་དང་པོ་ནས་ཕར་ལྟ་དུས་ཁོ་རང་ནས་ཅིག་མ་བིན་བྱེད་མཁན་དེ་འདྲ་རེད་ཤག་སི་ཀེ་མར་དེ་འདྲ་རེད་ཤག་ལབ་ཡ་འདྲ་བོ་དང་། ཨིན་ཤུ་རེན་སི་ལ་ཀི་ལེམ་བྱེད་ཡ་གི་ཆེད་དུ་རྐང་བཙུགས་ནས་བྱས་སོང་ལབ་ཡ་འདྲ་བོ་དང་། དེ་འདྲ་གི་གནད་དོན་མང་པོ་བཤད་ཀྱི་རེད་བོད་པ་གི་རེད་བ། སྤྱིར་བཏང་གི་འདི་ཡིན་དུས་ཙམ་པ་ལ་ད། ག་རེ་ཡག་པོ་ཧ་གོ་དགོས་རེད་ལབ་ན། ཁྲིམས་ཀྱིས་ག་རེ་ལབ་དགོས་རེད་ལབ་ཡོད་རེད་བ། ཁྱོད་རང་གིས་མི་གཅིག་གི་མོ་ཊ་རྐུབ་ལ་གཞུས་ཚར་བའི་རྗེས་ལ་ནོར་འཁྲུལ་བརྒྱ་ཆ་100་ནས་100་ཁྱོད་རང་ཡིན་པ་བྱས། རེད་བ། འདི་ཡིན་དུས་ཙམ་པ་ལ། ད་འདི་ཁས་ལེན་གང་མགྱོགས་མགྱོགས་ལེན་པ་ར་ཅིག་ཡིན་ན། ཨ་ནི་ནེག་སི་ཊི་ལེ་ཝལ་ལབ་ཡོད་རེད་བ། ད་འདི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ཡོད་རེད་བ། འོ་འདི་བསམ་བློ་བཏང་ཡག་གི་གོ་སྐབས་རག་ཡོད་རེད་ད། རེད་བ། ནེག་སི་ཊི་འདི་ག་རེ་བྱེད་ཡ་རེད་ལབ་ན་རེད་བ། གལ་སྲིད། ད་མོ་ཊ་དེ་ཅིག་ཆུང་ཆུང་ཅིག་མ་གཏོགས་བརྡབས་མེད་ན། རྡིབ་མེད་པ་བྱས་རྩི་འདྲ་བོ་བརྐོ་བ་འདྲ་བོ་དང་དེ་འདྲས་ཀྱི་ཆུང་ཆུང་ཅིག་མ་གཏོགས་བརྡབས་མེད་པ་ར་ཅིག་ཡིན་ན། མོ་ཊ་ཕར་ཕྱོགས་དེ་ག་རེ་རེད་དོ། ཀམ་པ་ནི་ག་རེ་རེད་དོ། མོ་ཊ་དེ་གསར་ལོས་ག་ཚོད་རེད་དོ། རེད་བ། ལམ་སང་། ལམ་སང་བམ་པར་བམ་པར་ལ་བརྒྱབ་པའི་བམ་པར་ཆག་ཡོད་ན་བམ་པར་ལ། ཨོ་ཁེ། མོ་ཊ་what year མོ་ཊ་གི་ལོ་ག་ཚོད་རེད་དོ། 2022, 2020་ཁ་ཅིག་གི་Toyota Corolla་རེད་ཤག How much is the bumper? ལམ་སང་བམ་པར་སྒོར་མོ་ག་ཚོད། གོང་ཚད་ག་ཚོད་རེད། འདི་སྐད་ཆ་དྲིས་ཤོག་རོ། བམ་པར་གི་གོང་ཚད་ག་ཚོད་རེད། འདི་སྐད་ཆ་དྲིས། གུ་གུལ་ལ། ཨ་ནི་འདི་གོང་ཚད་འདི་ཧ་གོ་གི་ཡོད་ན། ཨོ། གོང་ཚད་གནས་ཀ་མ་འདྲ་བ་གཉིས་གསུམ་ཡོང་གི་རེད་བ། སྒོར་མོ་1000། སྒོར་མོ་500། སྒོར་མོ་100། སྒོར་མོ་200་ནང་ལ་ཡོང་གི་རེད། དེ་འདྲ་ཡོང་དུས་ཙམ་པ་ལ་ལམ་སང་ག་རེ་བྱེད་དགོས་རེད། ལམ་སང་ག་རེ་བྱེད་དགོས་རེད། ཨོ་འདི་ངའི་པེ་ཤག་དེ་སྤྲད་ཐུབ་ས་རེད་བས། སྤྲད་ཐུབ་ས་མ་རེད་བས། རྩིས་འདི་རྒྱག་ཡ་རེད། རེད་བ། སོ་སོ་ནོར་འཁྲུལ་ཡིན་ན་ལབ་ཡོད་ད། ཨོ་སྤྲད་ཐུབ་ས་རེད་བསམ་ན་ཨོ་ཁེ། ག་མི་འདུག་མང་ཤོས་སྒོར་མོ་ག་ཚོད་རེད་འདུག་ལབ་རོགས། སྒོར་མོ་2000་རེད་ཤག་ལབ་པ་ར་བྱས་ན་སྒོར་མོ་2000་སྤྲད་ཐུབ་ཀྱི་རེད་བསམ་ན་ཨོ་ཁེ། མི་དེ་མཉམ་དུ་ལ་ ཁྱོད་རང་མོ་ཊ་དེ་ངའི་བཟོ་ས་ལ་ཁྲིད་དགོས་རོ། ཨ་ནི་ངེད་ཀྱིས་སྤྲད་ཐུབ་ཀྱི་འདུག་མི་འདུག་ལྟ་དགོས། བཟོ་མཁན་གྱིས་གོང་ག་ཚོད་ལབ་ཀྱི་འདུག་མི་འདུག་གོང་དེ་ཕར་མ་ལབ་པ་བྱས། བཟོ་མཁན་གྱིས་གོང་ག་ཚོད་ལབ་ཀྱི་འདུག་མི་འདུག་ལྟ་དགོས། ཨ་ནི་གལ་སྲིད་འདི་མ་ཡོང་བ་ར་ཅིག་ཡིན་ན་ཨ་ནི་ང་གཉིས་ཨིན་ཤུ་རན་སི་ཀི་ལེམ་བྱེད་དགོས། དེ་འདྲ་ཡིན་དུས་ཙམ་པ་ངེད་ཀྱི་ཌ་རའི་ཝར་ལའི་སེན་སི་འདི་རེད། ངེད་ཀྱི་ཨིན་ཤུ་རན་སི་འདི་རེད། ངེད་ཀྱི་ཨོ་ནར་ཤིབ་འདི་རེད། མོ་ཊ་གི་ང་བདག་པོ་ཡིན་ལབ་ཡས་ཅིག་ཡོད་ར། འོ་འདི་ཨིན་ཤུ་རན་སི་ཨོ་ནར་ཤིབ་ཌ་རའི་ཝར་ལའི་སེན་སི་གསུམ་དེ་ཕར་སྤྲད། ཕར་ཕྱོགས་ནས་ཚུར་ལེན། ཨ་ནི་ཁྱོད་རང་མོ་ཊ་དེ་བཏང་ལོག་པ་ཡོད་ན། ཤར་རྒྱག་བཏང་ནས་འགྲོ་ཡ་རེད། ཁྱོད་རང་གཉིས་ཐག་གཅོད་དེ་བྱས། ཨ་ནི་ཕར་ཕྱོགས་དེ་འགྲིག་གི་རེད་ལབ་པ་ར་ཅིག་ཡིན་ན་ཨོ་ཁེ། ད་ག་རང་སྐད་ཆ་བཤད། ཁ་པར་ནམ་བར་དེ་ལེན། ཡིན་གཅིག་མིན་གཅིག་ཁ་པར་ནམ་བར་དེ་ལེན་དགོས་རེད་ད། ཁ་པར་ནམ་བར་དེ་ལེན། ཨ་ནི་སོ་སོ་དེ་ནས་ཐོན་དགོས་རེད། ཐོན་པ་ར་ཅིག་ཡིན་ན་ག་རེ་ཁེ་བཟང་ཡོད་རེད་ལབ་ན་རེད་ད། ཁེ་བཟང་ལ་ག་ད་འདི་དངོས་གནས་སྤྱི་བཏང་གི་བྱས་ན་ཁྲིམས་འགལ་འདྲ་བོ་ཅིག་ད་ལབ་མཁན་འདྲ་བོ་ཅིག་འདུག་རོ། ངེད་ཀྱིས་ཅིག་ཁྲིམས་དང་འགལ་བའི་ཐོག་ནས་ལབ་མཁན་འདྲ་བོ་ཅིག་འདུག་ཡིན་ནའི་དངོས་གནས་ཁྲིམས་འགལ་ལ་འགལ་གྱི་ཡོད་རེད་ལབ་ན་འགལ་གྱི་ཡོད་མ་རེད། གང་ཡིན་ཟེར་ན་ཁྱོད་རང་གཉིས་མོས་མཐུན་གྱི་བྱས་ནས། ཁྱོད་རང་གཉིས་མོས་མཐུན་གྱི་ཐོག་ནས་ཨ་ནི་ཁྱོད་རང་ཐག་གཅོད་བྱས། ཨ་ནི་ཁྱོད་རང་ཐོན་འགྲོ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་སྤྱི་བཏང་གི་སོ་སོ་ནོར་འཁྲུལ་ཡིན་པ་ཧ་གོ་ན། དེ་འདྲ་བྱེད་པ་ར་ཅིག་ཡིན་ན་ད་འདི་འཕྲོས་ནས་ཅིག་བཤད་པ། གལ་སྲིད་ཁྱོད་རང་གི་ནོར་འཁྲུལ་ཡིན་པ་ལ་ར་བ་ད་འདོད་ཁྱོད་ནོར་འཁྲུལ་མིན་པ་ར་ཅིག་ཡིན་ན་ཨ་ནི་ཁྱོད་རང་འགྲོ་དང་མ་འགྲོ་དེ་ཁྱོད་རང་བསམ་བློ་བཏང་ཡ་རེད་མི་འདོད། འདི་ངས་རྒྱུ་མཚན་ཚང་མ་བཤད་དགོས། ཡང་འདི་ཡའི་རྒྱུ་མཚན་ཅིག་བཤད་དགོས་ར་བ། འདི་ཡིན་དུས་ཙམ་པ་ལ་དང་པོ་དེ་ལ། སོ་སོ་གི་ནོར་འཁྲུལ་ཡོད་ནས་ཨ་ནི་ཁྱོད་རང་གི་ད་ལྟ་ཐག་གཅོད་ངེད་ཀྱིས་བྱེད་ལབ་པ་ནང་བཞིན་ཕར་ཚུར་བྱས། ཨ་ནི་ངའི་བཟོ་ས་ལ་བཟོ་དགོས། ཨ་ནི་གལ་སྲིད་བཟོས་མ་ཐུབ་ར་བྱས་ན་ང་གཉིས་ཨིན་ཤུ་རན་སི་ལ་འགྲོ་ཡ་ཡོད་རེད། ངའི་ཨིན་ཤུ་རན་སི་ཀོ་པི་འདི་ཡིན། ཨོ་ནར་ཤིབ་འདི་ཡིན། ཨ་ནི་ཌ་རའི་ཝར་ལའི་སེན་སི་འདི་ཡིན། ཨ་ནི་ཁྱོད་རང་ཁ་ཅིག་ང་ལ་ཚུར་སྤྲད་རོགས་གྱིས། ཨིན་ཤུ་རན་སི་ཨོ་ནར་ཤིབ་ཌ་རའི་ཝར་ལའི་སེན་སི་ལབ་ཡོད་རེད། ཨིན་ཤུ་རན་སི་འདི་མོ་ཊ་བརྡབ་སྐྱོན་བྱུང་བ་ལ་སོགས་ཡོད་ན་ཨ་ནི་མོ་ཊ་འདི་ད་བཟོ་མཁན་བཟོས་འགྲོ་གི་ཡོད་རེད་བ། འདི་གི་ཆེད་དུ་ཨིན་ཤུ་རན་སི་ལབ་ཡ་དེ་སྤྲད་ཀྱི་ཡོད་རེད་བ། ཨ་ནི་ཨོ་ནར་ཤིབ་ལབ་དུས་ཙམ་པ་ལ་མོ་ཊ་འདི་དང་པོ་ཉོ་དུས་ཙམ་པ་ལ་ཤོག་གུ་ཅིག་ཡོད་རེད་བ། འདི་མོ་ཊ་འདི་ངའི་ཁ་ཅིག་ཡིན་ལབ་ཡ་དེ། འོ་འདི་བྱས། ཨ་ནི་ཌ་རའི་ཝར་ལའི་སེན་སི་འདི་མོ་ཊ་བཏང་ཆོག་ཡ་གི་ཁ་ལོ་བ་གི་ད་ལག་ཁྱེར་འདྲ་བོ་ལབ་དགོས་རེད་བ། ཌ་རའི་ཝར་ལའི་སེན་སི། འདི་ཚོ་གསུམ་བྱས། ཨ་ནི་ཁ་པར་ནམ་བར་དེ་སྤྲད་རེད་བ། ཨ་ནི་ཕར་སྤྲད་ཚུར་སྤྲད་ལེན་ཚར་རེད་བ། ལེན་ཚར་བ་ར་ཅིག་ཡིན་ན་ག་བྱས་ནས་རྒྱུགས་ལབ་དགོས་རེད། ད་མགྱོགས་པོ་མགྱོགས་པོ་ཐོན་དགོས་རེད། དེ་ནས་མར་ཐོན་དགོས་རེད་ལབ་ཡ་དེ་རྒྱུ་མཚན་ག་རེ་ལབ་ན་གལ་སྲིད་བསྡད་པ་ར་ཅིག་ཡིན་ན་རེད། ད་བསྡད་པ་ར་ཅིག་ཡིན་ན་དམག་མི་འདྲ་བོ་ཅིག་སླེབས་པ་ར་ཅིག་ཡིན་ན་ག་རེ་བྱེད་སོང་ལབ་ཀྱི་རེད་བ། ག་རེ་བྱེད་སོང་ལབ་དུས་ཕར་ཕྱོགས་མི་དེ་གིས་ག་རེ་བཤད་རྒྱུ་ག་རེ་བཤད་འགྲོ་ཡོད་མ་ཡོད་ཁྱོད་རང་ཧ་གོ་མ་རེད། དམག་མི་གིས་ག་རེ་ལྟ་གི་རེད། ངེད་ཀྱིས་ད་ལྟ་ལབ་པ་ནང་བཞིན་ཨོ་ཁྱོད་རྒྱབ་ལོག་གཞུས་འདུག་ཨ། ད་ཁྱེད་རང་གཉིས་ག་རེ་ཆགས། ཁོ་བྷི་རེག་བཀག་ཡོད་ན་འདྲ་མེད་ན་འདྲ་འདི་ནི་ངས་མཐོང་གི་མ་རེད། མི་འདོད། ཁྱོད་རང་ད་ལྟ་ནོར་འཁྲུལ་ཁྱོད་རང་རེད། ཁྱོད་རང་གིས་མོ་ཊ་ཐག་ཉེ་བོ་ཞེ་པོ་བཏང་རེད་ལབ་ཀྱི་རེད། འདི་ལ་ཁྲིམས་འདི་ལ་ག་ལབ་ཀྱི་རེད། Following too close རེད་བ། མོ་ཊ་བར་ལ་གེབ་ཅིག་བཞག་དགོས་རེད། རེད་བ། མོ་ཊ་བར་ལ་མོ་ཊ་གསུམ་བཞི་གི་ཨ་ནི་བར་མཚམས་འདྲ་བོ་ཅིག་བཞག་དགོས་རེད། འདི་མ་བཞག་པ་ར་ཅིག་མོ་ཊ་གསུམ་གྱི་བར་མཚམས་འདྲ་བོ་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཐག་ཉེ་བོ་ཞེ་པོ་བྱས་ན་ཨ་ནི་མདུན་འདི་ག་འདྲས་བཀག་པ་ར་ཅིག་ཡིན་ན་ཨ་ནི་ཁྱོད་རང་བཀག་ཐུབ་མ་རེད་བ། ཨ་ནི་ཐག་ཉེ་དྲགས་ནས་བརྡབ་དགོས་རེད་བ། དེ་ཡིན་དུས་དང་པོ་ནས་མོ་ཊ་གསུམ་གྱི་བར་མཚམས་བཞག་ཡོད་ན་ཨ་ནི་མདུན་འདི་ག་རེ་བྱས་པ་ར་ཅིག་ཡིན་ན་ཁྱོད་རང་ཕར་ཕྱོགས་མདུན་འདི་ལ་མ་གཞུ་ཡས་ཀྱི་ཐབས་ལམ་འདི་ཡོང་གི་ཡོད་རེད་བ། འདི་ཁྲིམས་ཐོག་ནས་མོ་ཊ་གསུམ་གྱི་གེབ་བཞག་ལབ་དགོས་རེད་བ། ད་འདི་ཡིན་དུས་ཙམ་པ་ལ་འདི་བཞག་མེད་ཙང་ཁྱོད་རང་བརྡབ་རེད་བ། རྒྱུ་མཚན་ད་ག་རང་ག་ལ་ལྟ་གི་རེད་ཁོང་ཚོས། ཁྱོད་རང་ཐག་ཉེ་སྦྱར་ཡས་མང་དྲགས་ནས་ཁྱོད་རང་གིས་གཞུས་རེད་ལབ་ཡས་དེ། དམག་མི་སུ་སླེབས་པ་ར་ཅིག་ཡིན་ན་འདི་ཚོ་གི་ཀླད་པ་ནང་ལ་འདི་སླེབས་ཀྱི་རེད། འདི་སླེབས་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། དཀའ་ངལ། ཁྱོད་རང་མོ་ཊ་བརྟན་པོ་བཏང་གི་མེད་པ་དང་། མོ་ཊ་གཟབ་གཟབ་བྱས་ནས་བཏང་གི་མེད་པ། མོ་ཊ་གཟབ་གཟབ་མ་བཏང་བ་ར་ཅིག་ཡིན་ན། ཨ་ནི་ཁྱོད་རང་ལ་ཀེར་ལེས་ཌ་རའི་ཝིང་གི་ཀེར་ལེས་ལབ་ཀྱི་རེད་བ། ད་ཨིན་ཇི་མོ་ཊ་གཟབ་གཟབ་བརྟན་པོ་བཏང་གི་མེད་ཙང་འདི་ལ་ཀེར་ལེས་ལབ་ནས་ཊི་ཀེ་ཊི་ཅིག་སྤྲད་ཀྱི་རེད། ད་འདི་ཊི་ཀེ་ཊི་འདི་རག་པ་ར་ཅིག་ཡིན་ན་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་བརྒྱ་ཆ་སྤྲད་ཀྱི་རེད། བརྒྱ་ཆ་6་སྤྲད་ཀྱི་རེད། པོ་ཡིན་ཊི་ལབ་ཀྱི་རེད་བ། པོ་ཡིན་ཊི་1་2་3་4་ལབ་ཀྱི་རེད་བ། ཁྱོད་རང་དེ་ནས་མོ་ཊ་མགྱོགས་པོ་བཏང་བ་ར་ཅིག་ཡིན་ན་བཏང་ས་ལ་110་བཏང་བ་ནས་བཏང་ས་ལ་120་བཏང་ནས་འགྲོ་བ་ར་ཅིག་ཡིན་ན་20་བརྒལ་བ་ར་ཅིག་ཡིན་ན་པོ་ཡིན་ཊི་3་སྤྲད་ཀྱི་རེད། སི་པི་ཌིང་པོ་ཡིན་ཊི་ལབ་ཀྱི་རེད་བ། ད་ད་ལྟ་འདི་ཀེར་ལེས་ལབ་ཡ་འདི་པོ་ཡིན་ཊི་7་རེད། ད་འདི་མཐོ་ཤོས་རེད་ད། པོ་ཡིན་ཊི་ནང་ནས་པོ་ཡིན་ཊི་སྡུག་ཤོས་རེད་ད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་འོ་འདི་གི་ཊི་ཀེ་ཊི་རག་གི་རེད། འདི་ཊི་ཀེ་ཊི་རག་པ་ར་ཅིག་ཡིན་ན་དཀའ་ངལ་ག་རེ་ཡོད་རེད། རྗེས་མ་མ་འོངས་པ་ལ་ཁྱོད་རང་མོ་ཊ་བཏང་ཡ་ལ་དཔེ་ཁག་པོ་ཆགས་ཀྱི་རེད། གང་ཡིན་ཟེར་ན། མོ་ཊ་ཨིན་ཤུ་རན་སི་ཡང་མེད་ན་ནི་ཨིན་ཤུ་རན་སི་དངོས་གནས་ཁོ་རང་ཧང་སང་ཡ་ཚད་ལས་བརྒལ་ཡ་དེ་འདྲ་སྤྲད་ནས་འགྲོ་དགོས་བྱེད་ཀྱི་རེད། རོ་ཡ། མོ་ཊ་ཨིན་ཤུ་རན་སི་ཁོ་རང་མི་ཚང་མ་སྒོར་མོ་100་སྤྲད་ས་ལ་ཁྱོད་རང་སྒོར་མོ་500་600་སྤྲད་དགོས་བྱེད་ཀྱི་རེད་རོ། མོ་ཊ་བཏང་བ་ར་བྱས་ན་ཨ་ནི། དེ་འདྲ་སྤྲད་མ་ཐུབ་པ་ར་བྱས་ན་མོ་ཊ་བཏང་ཡ་ཡོད་མ་རེད་བ། འོང་དེ་འདྲ་བྱས་ནས་ལོ་གསུམ་རིང་ག་ལ་ཁྱོད་རང་ད་སྡུག་པོ་ཞེ་པོ་བཏང་གི་རེད་ད་འདི་གི། རེད་བ། དེ་ཡིན་དུས་ཙམ་པ་ལ་ད་དོན་དག་རྡོག་རྡོག་ག་ལ་དབོར་ལབ་ན་ད་ཅི་དེ། ད་སོ་སོ་ནོར་འཁྲུལ་ཡིན་པ་ཧ་གོ་ན་ལམ་སང་བརྗེ་པོ་བརྒྱབ། ཨ་ནི་དེ་ཟུར་འདྲ་བོ་ཅིག་ལ་ཐོན། མོ་ཊ་དེ་ག་འདྲ་བྱས་ནས་ཅིག་ཟུར་ཅིག་ལ་ཐོན་ནས་ཨ་ནི་ཅིག་ལམ་ཁ་རྒྱ་ལམ་ཆེན་པོ་ལ་མེན་པ་བྱས་རྒྱ་ལམ་ཆུང་ས་ལ། རྒྱ་ལམ་ཆུང་ས་ལ་ག་འདྲ་བྱས་ནས་བཀག་དགོས་ཡོད་ན་ཅིག་བཀག་ཨ་ནི་གལ་སྲིད་མོ་ཊ་འགྲོ་གི་མི་འདུག་བཏང་ལོ་བ་མི་འདུག་བསམ་ན་ཨ་ནི་ཁྱོད་རང་ལམ་སང་ཁ་པར་བཏང་། ཊོ་ཊྲག་འདྲ་བོ་ཅིག་འདི་གཡས་གཡོན་ལ་ཊོ་ཊྲག་སུ་སུ་འདུག་འོ་འདི་ལ་ཀོལ་བྱས། ཨ་ནི་མོ་ཊ་འདི་ལེན་ཡོང་ར་ཅིག་ཡིན་ན་དམག་མི་དང་འདི་ཚོ་ཚང་མའི་རྩ་ནས་ཁྱོད་རང་ད་རྙོག་དྲ་འདི་བརླག་རེད་ད། དོན་དག་རྡོག་རྡོག་བཤད་ན་འོ་འདི་རེད་ད། འདི་ཡིན་དུས་ཙམ་པ་ལ་འོ་འདི་འདྲ་བྱེད་དགོས་རེད་རོ། ཨ་ནི་ཤར་ཤར་ཐོན་ཡོང་ར་ཅིག་ཡིན་ན་ཡག་པོ་ཡོད་རེད། ད་ད་ལྟ་ཁོང་ཚོ་གིས་ད་ག་རང་བྱེད་རེད་ད། གལ་སྲིད་བརྡབས་པ་ར་ཅིག་ཡིན་ན། སོ་སོ་མོ་ཊ་མི་གཞན་པ་སུ་གཅིག་ལ་མི་མོ་ཊ་ལ་བརྡབས་མེད་པ་ར་ཅིག་ཡིན་ན། སི་ཊི་གི་པོ་པར་ཊི་ལབ་ཀྱི་རེད་བ། ཀ་བ་འདྲ་བོ་ཅིག་ལ་གཞུས་པ་ར་ཅིག་ཡིན་ན་ཡང་རེད་བ། དངོས་གནས་བྱས་ན། ཀ་བ་འདྲ་བོ་ཅིག་ལ་གཞུས་པ་ར་ཅིག་ཡིན་ན་དངོས་གནས་བྱས་ན་འདི་རེད་ད། ག་ལབ་དགོས་རེད། པོ་པར་ཊི་ཌེ་མེ་ཇི་ལབ་ཀྱི་རེད་བ། ག་ཅི་ལབ་ན་ཀ་བ་འདི་སི་ཊི་གི་ཅིག་རེད་བ། སི་ཊི་གི་ཅ་ལག་འདི་ང་ཚོས་འཕྲོ་བརླག་བཏང་རེད་བ། ད་འདི་ལ་གཞུས་ནས་ཏེས་ད་རྡིབ་ཀྱི་རེད་བ། ད་མོ་ཊ་དང་ཀ་བ་ལ་གཞུས་པ་ར་ཅིག་ཡིན་ན་འདྲ། ག་རེ་ལ་གཞུས་པ་ར་ཅིག་ཡིན་ན་ཏེས་རྡིབ་ཀྱི་རེད་བ། གྱང་ལ་གཞུས་པ་ར་ཅིག་ཡིན་ན་གྱང་བཀོག་གི་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཡང་རི་པོར་ཊི་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། ད་དོན་དག་རྡོག་རྡོག་འོ་དེ་འདྲ་ཡིན། འདི་བྱས་ནས་ཁོང་ཚོ་ད་དེ་རིང་མགྱོགས་པོ་མགྱོགས་པོ་མགྱོགས་པོ་ཐོན་རེད་ད། མགོ་ཚོས་སོང་། ད་དེ་རིང་གི་མོ་ཊ་རྩིས་ཞིབ་དེ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་ད་ཨ་རི་ལ་ཨ་ནི་མགྱོགས་པོ་ཞེ་པོ་ཅིག་ད་ཡོང་ཡ་གི་འཆར་གཞི་བྱེད་བསྡད་ཡོད། འཆར་གཞི་ཅིག་བཏོན་བསྡད་ཡོད། ད་ང་ཊོ་རོན་ཊོ་འདྲ་བོ་ཅིག་ལ་ཡིན་ན་ཚོང་ག་ལ་གང་འཚམ་ཡག་པོ་རེད། ཨ་ནི་བོད་པ་ནང་ལ་ཡིན་པ་ར་ཅིག་ཡིན་ན་ང་རང་གཅིག་པོ་རེད་ར་ཡ། སྤྱི་བཏང་གི་ལས་ཀ་འདི་བྱེད་མཁན་ཡོད་རེད་རོ། ཡིན་ནའི་ད་ཚོང་ཀམ་པ་ནི་རང་སོ་སོ་རང་བཙུགས་ནས་བྱེད་བསྡད་མཁན་མི་གཞན་པ་བ་ལ་ལས་ཀ་བྱེད་མཁན་ད་གཅིག་གཉིས་ཅིག་ཡོད་ས་ཡོད། ཕལ་ཆེར་ངེད་ཀྱིས་གཅིག་གཉིས་ཅིག་མཐོང་སོང་རོ། ཡིན་ནའི་ཀམ་པ་ནི་ཟིན་ནས་བསྡད་ནས་ལས་ཀ་བྱེད་མཁན་ཨ་ནི་ང་ཡོད་རེད་རོ། ང་མ་གཏོགས་ཡོད་མ་རེད། ད་ཕལ་ཆེར་འཛམ་བུ་གླིང་ནང་ལ་ད་ང་རེད་ལབ་ན་འགྲིག་གི་ཡོད་ས་རེད། ད་ཊོ་ཊྲག་དང་ཤོས། ད་འདི་གི་ཁྱད་ཆོས་ག་རེ་ཡོད་རེད་ལབ་ན་རོ། ཁེ་ཕན་ག་རེ་སྤྲད་ཐུབ་ཀྱི་རེད་ལབ་ན། སྤྱི་བཏང་གི་སོ་སོ་བོད་པ་འདྲ་བོ་གཅིག་ཡོད་ར་ཅིག་ཡིན་ན། མི་ཕར་ཕྱོགས་ཡིན་ན་ཡང་བློས་འཁེལ་ཆོག་ཆོག་ཨ་ནི་ང་ཚོ་ཡིན་ན་ཡང་ཕར་ཕྱི་གསལ་ནང་གསལ་སྒང་ལ་ལམ་སྟོན་བྱེད་ཡ་ཡོད་ཀྱོག་གང་ཡིན་ཟེར་ན་མོ་ཊ་འདི་གི་ཐོག་ནས་ཉམས་མྱོང་ཅིག་ཡོད་དུས་ཙམ་པ་ལ་ཉམས་མྱོང་འདི་ཡང་ཕར་བེད་སྤྱོད་ཡག་པོ་བཏང་ཡ་ཡོད་རེད་བ། འོ་དེ་འདྲ་བྱས། ཨ་ནི་སྤྱི་བཏང་གི་ད་ནིའུ་ཡོག་ནིའུ་ཡོག་བྱས། ཨ་ནི་ད་ལྟ་མི་ནི་སོ་ཊ། འདི་ནང་བཞིན་གྱི་ཀལ་ཧྥོ་ནི་ཡ། ཨ་ནི་འདི་ནང་བཞིན་གྱི་ད་ལྟ་ཕེན་སིལ་ཝེ་ནི་ཡ་ཡིན་ས་ཡོད། དེ་འདྲའི་འདྲ་བོ་ཅིག་ལ་ང་ཚོ་ད་ད་ལྟ་སྐད་ཆ་བཤད་དང་བཤད་བཞིན་པ་ཡིན། འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ཡང་ཚོང་འདི་ག་ལབ་དགོས་རེད། པར་ཊི་ནར་བྱེད་ན་པར་ཊི་ནར་བྱེད་ཡ་ཡོད་ཀྱོ། ཡང་མེད་ན་ཡང་ལས་ཀ་གཅིག་པོ་ཅིག་མ་གཏོགས་ཨིན་ཝེསི་བྱེད་ཀྱི་མེད་ལབ་ན། པེ་ཤ་ཁྱོན་ནས་བཏང་གི་མེད། ང་ལས་ཀ་གཅིག་པོ་བྱེད་ཡ་ཡིན་ལབ་ན། ཡང་དེ་འདྲའི་གི་ཡང་ཁྱོད་རང་ཚོ་འདོད་པ་ཡོད་ར་བྱས་ན། སྤྱི་བཏང་གི་ལས་ཀ་འདི་ཨུ་བར་བཏང་མཁན་འདུག་བ། ཨུ་བར་བཏང་མཁན་ལ་དཔེ་རན་པོ་ཡོད་རེད། ད་ཨུ་བར་ཕུལ་ཊའིམ་ཨུ་བར་བཏང་མཁན་དེ་འདྲ་ཡིན་པ་ར་ཅིག་ཡིན་ན། ཨ་ནི་ལས་ཀ་འདི་ཅིག་ང་ག་ལབ་དགོས་རེད། རན་པོ་ཞེ་པོ་ཡོད་རེད་ད། དོན་དག་རྡོག་རྡོག་རེད་བ། ཨ་ནི་ཁྱེད་རང་ཚོ་ཨུ་བར་བཏང་མཁན་བྱས། ཡང་འདི་བར་ལ་སའིཌ་ཧ་སལ་བྱས་ནས་ཨིན་ཀམ་ཏོག་ཙམ་དགོས་ཡོད་ལབ་ར་ཅིག་ཡིན་ན། ཨ་ནི་ང་ལ་འབྲེལ་བ་བྱེད་རོགས་གྱིས་རོ། ཨ་ནི་ཡང་ཚོང་རང་གང་ཟག་འདི་བྱེད་ཀྱི་ཡིན། ཧྥ་རན་ཆའི་སི་ཁོ་རང་མི་འདོད། ས་ཆ་གཅིག་ནང་ལོགས་ལ་ང་རང་གཅིག་པོ་བྱེད་ཀྱི་ཡིན་ལབ་པ་ར་ཅིག་ཡིན་ན། ནིའུ་ཡོག་འདྲ་བོ་ཅིག་ཡིན་ན་ང་རང་གཅིག་པོ་བྱེད་ཀྱི་ཡིན་ལབ་པ་ར་ཅིག་ཡིན་ན། ཡང་འདི་ཡ་ཡང་བྱེད་ཡ་གི་གོ་སྐབས་ཡོད་རེད་བ། ཨ་ནི་ཁྱོད་རང་བ་ལ་མི་ག་ཚོད་བྱེད་པ་ར་ཅིག་ཡིན་ན་ཁྱོད་རང་བ་ལ་བྱེད་ཀྱི་རེད་ལབ་ན། འོ་འདི་ཡ་གོ་སྐབས་ཡོད། ཨ་ནི་ཡང་ལས་ཀ་གཅིག་པོ་བྱེད་ནས་འགྲིག་གི་རེད་ལབ་ན། ཡང་འདི་ཡ་བྱེད་ཡ་གི་འདོད་པ་ཡོད་ར་ཅིག་ཡིན་ན་འདི་ཡ་ད་ག་རང་བྱེད་ཡ་ཡོད། འོ་འདི་འདྲ་ཡིན། ཨ་ནི་ keep in touch མ་རེད། འོ་འདི་འདྲ་རེད། ད་མོ་ཊ་གཟབ་གཟབ་བཏང་། དགུན་ཁ་ལ་མོ་ཊ་ལབ་དུས་ཙམ་པ་ལ་ཕྱོགས་གཅིག་ནས་རང་དབང་ཞེ་པོ་ཡོད་རེད། ད་མོ་ཊ་བཏང་ཤེས་པ་ར་ཅིག་ཡིན་ན་སོ་སོ་རང་དབང་རེད་བ། རང་དབང་ཞེ་པོ་ཡོད་རེད། ཡིན་ནའི་ག་དུས་ཡིན་ན་རང་དབང་རེད་བསམ་ནས་སྣང་བ་དག་ནས་རོ། ཅིག་སྣང་བ་ཡེངས་ནས་རྩ་བ་ཉིད་ནས་མ་བཏང་རོགས་གྱིས། གང་ཡིན་ཟེར་ན་ཁྱོད་རང་ལག་པ་ལ་མོ་ཊ་འདི་ད་ཁྱོད་རང་ལག་པ་ལ་མེ་མདའ་AK-47ལབ་ཀྱི་རེད་བ་ང་ཚོ། འོ་འདི་འདྲ་འདྲ་བོ་ཅིག་འཁྱེར་ཡོད་རེད་བསམ། ག་ཅི་ལབ་ད་ཁྱོད་རང་མི་50བསད་ལབ་ན་མོ་ཊ་འདི་གིས་བསད་ཐུབ་ཀྱི་རེད་བ། ཁྱོད་རང་བཏང་སྟངས་ནོར་བྱས་ནས་མི་ཨེ་འདྲས་མཚོ་གཅིག་གི་ནང་ལོགས་ལ་ཤུགས་ཆེན་གཅིག་བཏང་ན་མི་50 60་ལྷོད་ལྷོད་བསད་འགྲོ་གི་རེད་བ་མོ་ཊ་དེ་གིས། འདི་ཡིན་དུས་ཙམ་པ་ལ་ཁྱོད་རང་གི་ལག་པ་ལ་ཨ་ནི་མོ་ཊ་ད་དེ་འདྲས་ཅིག་ཡོད་རེད་ད། བེད་སྤྱོད་ཡག་པོ་བཏང་ན་སོ་སོ་རང་དབང་། མོ་ཊ་བཱས་སྒུག་མི་དགོས། རེ་ལི་སྒུག་མི་དགོས། སོ་སོ་རང་འགྲོ་ཡ་ཡོད་རེད། ཡིན་ནའི་གཟབ་གཟབ་མ་བཏང་ཨ་རག་བཏུང་ར་བཟི། དངོས་གནས་ལ་ཡིན་བོད་པ་ནང་ལ་ད་རེས་ཁ་སང་མོ་ཊ་བཏང་གི་བཏང་གི་ལ་ཨ་ནི་ཨ་རག་བཏུང་ནས་བཏང་མཁན་དཔེ་མང་པོ་འདུག་བི་ཡར་བཏུང་ཨ་རག་བཏུང་ཕྱིན་བཏང་མཁན་དཔེ་མང་པོ་འདུག་ར། དྲང་པོ་ལབ་དགོས། ང་ཡི་མཚམས་མཚམས་བི་ཡར་བཏུང་གི་ཡོད། མཚམས་མཚམས་རེད་ད། བི་ཡར་བཏུང་དུས་ཙམ་པ་ལ་མོ་ཊ་ངེད་ཀྱི་ཐག་ལ་ནི་བཀག་ནང་ལ་བཞག་ཊེག་སི་འཇུ་ཡས་འདུག་ཊེ་རེན་འཇུ་ཡས་འདུག་བཱས་འཇུ་ཡས་འདུག་ག་རེ་འཇུ་འཇུ་རེད་དོ། དེ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་ཨ་རག་དང་དེ་འདྲ་བཏུང་ཚར་བ་ར་ཅིག་ཡིན་ན་ཨ་ནི་མོ་ཊ་རྩ་བ་ཉིད་ནས་མ་བཏང་རོ། དང་པོ་ནས་བར་ཐ་ཌེ་པར་ཊི་འདྲ་བོ་དང་ཨ་ནི་ཅིག་སྤྱི་བཏང་གི་ཁང་པ་ཁང་གསོལ་བྱེད་ཡ་འདྲ་བོ་དང་ཆང་ས་འདྲ་བོ་དང་དེ་ཡིན་ཡོན་ལ་ཅིག་སྤྱི་དོན་ཁང་དེ་བ་ལ་ཅིག་ཚོགས་ཡ་ལ་སོགས་པ་དང་ཨ་རི་དང་བྱང་ཨ་མེ་རི་ཀ་དེ་བ་ལ་ད་དྲང་པོ་ལབ་དགོས། དང་པོ་དེ་གཞས་རེད། གཉིས་པ་དེ་མཛད་སྒོ་རེད། གསུམ་པ་དེ་ཆང་རག་རེད། མང་ཆེ་རོ་ཡ་ཆང་རག་དེ། ཆང་རག་དེ་མེད་པ་ད་པར་ཊི་ཕལ་ཆེར་ཕལ་ཆེར་ཡོད་མ་རེད། ད་པར་ཊི་འདྲ་བོ་ཅིག་ཐུགས་སྤྲོ་འདྲ་བོ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་པ་ར་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཆང་རག་དེ་ང་ཚོ་ལ་ཡོད་ཡོད་པ་འདྲ། མི་གཅིག་མོ་ཊ་པད་ཁོ་ར་སྐོར་ར་བརྒྱབ་ནས་ཨ་ལོ་རྒྱག་སོང་ས་ཤོ་ད་ས་ཡང་འགྲོ་རེད། འོ་མ་ནི་ད་ལྟ་ཁ་པར་ཅིག་སླེབས་སོང་། སྤྱི་བཏང་གི་ད་ང་ཚོ་བོད་པའི་གི་དེ་འདྲའི་མཛད་སྒོ་ག་རེ་ཚོགས་ར་ཅིག་ཡིན་ན་འདི་ནང་ལོགས་ལ་པད་ཁོ་རང་ཧང་སང་ཡས་ཀྱི་ད་ཆང་རག་དང་དེ་ཚོ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་སྤྱི་བཏང་གི་ཁྲིམས་ཀྱི་ཆ་ནས་ཡིན་པ་ར་ཅིག་ཡིན་ན་ཟ་ཁང་འདྲ་བོ་ཅིག་ཡིན་ན་ཁྱོད་རང་ལ་ཆང་རག་སྤྲད་ནས་མི་འདི་ལ་ཆང་རག་ག་ཚོད་སྤྲད་དགོས་འདུག་ག་ཚོད་སྤྲད་དགོས་མི་འདུག་འདི་གི་ཐོབ་ཐང་ཚང་མ་ཨ་ནི་ཟ་ཁང་གི་ཆང་རག་བཀྱག་མཁན་འདི་ལ་ཡོད་རེད། ད་ཝེ་ཊར་ལ་ཡོད་རེད་བ། སི་མཱར་ཊི་སརབ་ཡོད་ཀྱོག་གི་ཝེ་ཊར་འདི་ལ་ཡོད་རེད། ཨ་ནི་མི་དེ་དགའ་རོགས་བཟི་ཚར་ཤག་བསམ་ན་ཨ་ནི་ད་ང་ཚོ་ཁོ་རང་གཞུང་གི་ཁེ་ན་ཌ་གཞུང་རང་གི་འགྲོ་སྟངས་ཅིག་བསླབ་ཡོད་རེད། མོ་ཊའི་གི་ད་སིག་ནལ་ལབ་ཡོད་རེད་བ། ང་ཚོ་མ་སོང་མོ་ཊའི་གི་སིག་ནལ་དེ་འདྲ་ལབ་ཡོད་རེད་བ། དེ་འདུག་བ། སིག་ནལ་དམར་པོ། ཨ་ནི་དམར་པོ་བྱས་ཨོ་རེན་ཇི་བྱས་ལྗང་གུ་ལ་ནི་སིག་ནལ་གསུམ་ཡོད་རེད་བ། སིག་ནལ་གསུམ་ཡོད་རེད་བ། འདི་འདྲ་བོ་བྱས་ནས་ཨ་ནི་མི་དེ་དགའ་རོགས་བཟི་འདུག་བསམ་ན་རེཌ་ལའིཊ་ལབ་ཀྱི་རེད། ད་འདི་རྗེས་ལ་བླུག་ཆོག་མ་རེད། ཁྲིམས་ཀྱི་ཐོག་ནས་རེད་བ། ཨ་ནི་གལ་སྲིད་བླུགས་ནས་ད་ལྟ་མི་དེ་ཕ་གིའི་ནང་ལ་ཏག་ཏག་མ་སླེབས་པ་བྱས་ར་བཟི་བདེ་བ་ཅིག་ལ་སྲོག་སྐྱོན་བྱས་བརྡབ་སྐྱོན་བྱུང་བ་ར་ཅིག་ཡིན་ན་ཟ་ཁང་འགན་འཁྱེར་དགོས་བྱེད་དགོས་རེད། འདི་ནང་བཞིན་ཆང་རག་དང་དེ་ཚོ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་འདྲའི་ནང་ལོགས་ལ་ཆང་རག་བཙོང་དུས་ཙམ་པ་ལ་ལི་ཀར་ལའི་སེན་སི་དགོས་རེད་རོ། སི་མཱར་ཊི་སརབ་གི་ལའི་སེན་སི་དགོས་རེད། ཨ་ནི་གལ་སྲིད་མི་དེ་འདྲ་ཞེ་པོ་བཟི་བརྡབ་སྐྱོན་བྱུང་བ་ར་ཅིག་ཡིན་ན་ཡང་ང་ཚོའི་ནང་དེ་ནས་འགྲོ་ཚར་ན་འགྲོ་ཚར་རེད་མདོག་མདོག་བྱས་ནས་བཞག་བཞག་པ་ར་ཅིག་ཡིན་ན་འདི་འགྲིག་གི་མ་རེད། གང་ཡིན་ཟེར་ན་སྤྱི་བཏང་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་རོ། སྤྱི་མཐུན་ཚོགས་པ་ག་རེ་ཡིན་ན་མི་འདུག་བས། འགན་ཆེན་པོ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་འདི་ཚུར་རྒྱབ་མ་སྲིད་པ་མ་རེད། ད་གང་ཡིན་ཟེར་ན་ཆང་རག་བཏུང་ས་འདི་ཕ་གི་རང་པར་ཊི་རང་ཁང་པ་འདི་གི་ནང་ལོགས་བཏུང་རོ། ཨ་ནི་ཆང་རག་འདི་འདྲའི་ཚད་ལས་བརྒལ་བ་ག་འདྲ་བཀྱག་རེད་ལབ་དྲི་བ་དང་ཤོས་འདི་སླེབས་ཀྱི་རེད། ཆང་རག་འདི་ག་ནས་བཏུང་རེད་ལབ་ཀྱི་རེད། དྲི་བ་དང་ཤོས་མི་གཅིག་དེ་ལ་ད་ཉེན་ཁ་ཆེན་པོ་ཅིག་མོ་ཊ་བཏང་ནས་མི་50 60་ཅིག་ཕར་བསད་བཞག་ཡོད་ན། མི་50 60་ད་ཕར་བཞག་མི་གཅིག་བསད་བཞག་ཡོད་ན་ཡང་ཁོས་ཆང་རག་དེ་ག་བ་ནས་བཏུང་རེད། ཨ་ནི་ཆང་རག་བཀྱག་མཁན་སུ་རེད། ཆང་རག་བཀྱག་མཁན་དེ་ལ་ཨ་ནི་འགན་ག་རེ་ཡོད་མེད་འདི་ཧ་གོ་གི་འདུག་བས་མི་འདུག་བས། གལ་སྲིད་མེད་ནས་ད་མི་དེ་གས་ལབ་ཡ་ཡག་པོ་ལབ་ཡ་མེད་པ་ར་ཅིག་ནས་ཡིག་ཚད་བཏང་དགོས་རེད་བ། སི་མཱར་ཊི་སརབ་ལ། སི་མཱར་ཊི་སརབ་ལབ་ཀྱི་རེད་བ། ལའི་སེན་སི་དེ་ལ་ཡིག་ཚད་བཏང་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་མི་དེ་ལ་ཅིག་ཡག་པོ་ཅིག་མེད་པ་ར་ཅིག་ཡིན་ན་སྐད་ཆ་དྲིས་ནས་ཨ་ནི་ཁ་ཤས་སྐྱོ་ར་ཅིག་ཡིན་ན་ཨ་ནི་ཚོགས་པ་ཁོ་རང་གང་ཟག་ཁྲིམས་ནང་ལ་འགྲོ་བསྡད་དགོས་ཡ་དེ་འདྲས་གནད་འགག་ཆགས་ཀྱི་རེད། རྙོག་དྲ་ཆགས་ཀྱི་རེད། ཨ་ནི་འདི་དེ་འདྲས་མ་ཆགས་པ་ར་ཅིག་ཆེ་ས་ནས་ལྟ་ན་ད་འདི་རེད། ཆུང་ས་ནས་ལྟ་བ་ར་ཅིག་ཡིན་ན་མི་གཅིག་ར་བཟི་ནས་འགྲོ་ནས་མོ་ཊ་དམག་མི་གིས་འཇུས་པ་ར་ཅིག་ཡིན་ན། ཆང་རག་བཏུང་བ་དམག་མིས་འཇུས་པ་ར་ཅིག་ཡིན་ན། ཁེ་ན་ཌ་འདྲ་བོ་ཅིག་ལ་ཡིན་ན་13000། ཁྱོད་རང་སྦ་ཁུག་ནང་ནས་ཌོ་ལར་13000་ཅིག་ད་ག་རང་ཁྱོད་རང་སྦ་ཁུག་ནང་ནས་ཌོ་ལར་13000་བཏོན་རོགས། ཨེ་འདྲ་བྱས་ནས་སྒེའུ་ཁུང་ཕྱི་ལོགས་གཡུག་པ་འདྲ་བོ་ཆགས་ད། ལོ་ཡར་དགོས་རེད། ད་འདི་ཉུང་ཤོས་ལ་ཡོད་ད། ཉུང་ཤོས་ལ། ད་སྒོར་མོ་13000་གི་འགྲོ་སོང་ཡོད་རེད། འདི་ནང་བཞིན་གྱི་ད་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་ཌྲིང་ཀ་ཨེན་ཌ་རའིབ་གི་ཨ་ནི་ཀེ་སི་ཡོད་པ་ར་ཅིག་ཡིན་ན་རེད་ད། འདི་ཁི་རི་མི་ནལ་ལབ་དགོས་རེད་ད། ཨ་རག་བཏུང་ནས་མོ་ཊ་བཏང་རྒྱུ་དེ་འདྲས་ཀྱི་ཁྲིམས་ཁྱོད་ལ་ཉེས་ཆད་བཏང་ཡོད་ན། ཁྱོད་རང་ཁྲིམས་ཕོག་ཡོད་ན། ད་འདི་ཁི་རི་མི་ནལ་རེད། རོ། སོ་རི། ད་འདི་ནག་ཉེས་ཆེན་པོ་ཞེ་པོ་རེད་ད། དྲང་པོ་ལབ་མི་བསད་པའི་ནག་ཉེས་འདྲ་བོ་ཅིག་ཡོད་རེད་ད། འདི་ཡིན་དུས་འདི་ནག་ཉེས་འདི་ཡོད་ར་ཅིག་ན་ལས་ཀ་ཡག་པོ་ཅིག་ཡོད་ར་ཅིག་ན་ཁྱེད་རང་གཞུང་གི་ལས་ཀ་འདྲ་བོ་ཅིག་དང་ལས་ཀ་ཏེས་ཅིག་གླ་ཆ་ཆེ་ས་ཅིག་དང་ཁོ་ཝའིཊ་ཀོ་ལར་གི་ལས་ཀ་ཡག་པོ་ཅིག་ཡོད་ར་ཅིག་ན་ཁྱེད་རང་ལས་ཀ་འདི་རིགས་དང་པོ་རང་མར་ག་ཅིག་ལབ་ན་པུ་ལིས་ཀི་ལི་རེན་སི་སྤྲད་དགོས་ས་གི་ལས་ཀ་དེ་འདྲ་ཡིན་པ་ར་ཅིག་ཡིན་ན། འདི་ལས་ཀ་འདི་ནས་ཁྱེད་རང་པུ་ལིས་ཀི་ལི་རེན་སི་རག་མར་ད་དོན་དག་རྡོག་རྡོག་འོ་འདིར། འདི་མེད་དུས་ཙམ་པ་ལས་ཀ་དེ་ཤོར། འདི་གཅིག་རེད། གཉིས་ནས་ཨ་ནི་གཅིག་ནམ་རྒྱུན་ཕར་ཚུར་གནམ་གྲུ་ནང་ལོགས་ལ་ཕར་ཚུར་འགྲོ་དུས་ཙམ་པ་ལ་ཡང་འདི་གཅིག་རྙོག་དྲ་བཟོས་མ་སྲིད་པ་མ་རེད། གལ་སྲིད་རྒྱབ་ལྗོངས་ཡག་པོ་ཅིག་བསྔོགས་པ་ར་བྱས་ན་ཨོ་མི་འདི་ཉི་མ་ཨེ་འདྲའི་ཨ་རག་བཏུང་ནས་མོ་ཊ་བཏང་ཤག་ལབ་ཡ། ཨ་རི་དེ་བ་ནས་DUI་ལབ་ཡོད་རེད་བ། བཏུང་ནས་རྒྱབ་སྐྱོར་དེ་འདྲ་དེ་ས་མཚམས་དགོང་དག་ལ་ཁེ་ན་ཌ་ལ་ད་ག་འཁྱམ་འཁྱམ་སླེབས་ཀྱི་ཡོད་རེད། ད་ས་མཚམས་ནས་ཡར་འཛུལ་མ་བཅུག་ནས་ཕར་ལོག་བཏང་རྒྱུ་མང་པོ་ཡོད་རེད། འདི་ནང་བཞིན་ཁེ་ན་ཌ་ཁ་ཅིག་ཕར་འགྲོ་བ་ར་ཅིག་ན་ལོ་10་རིང་ག་ཁྱོད་རང་ཡོང་ཆོག་མེད་ལབ་ཡ་དེ་འདྲའི་གི་ཨ་རི་གི་རི་ཇེཀ་རག་རྒྱུ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་འགྲོ་སྟངས་ལ་བསྡད་སྟངས་ཟ་སྟངས་ཚང་མ་ལ་དཀའ་ངལ་འཕྲད་ཀྱི་རེད་ད། ཨ་རག་བཏུང་ནས་མོ་ཊ་བཏང་བ་ར་བྱས་ན་འདི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ད་རེས་ཁ་སང་མང་རུ་ཞེ་པོ་འགྲོ་གི་འདུག་ད་འདི་ལ་འགན་ག་འདྲ་འཁྱེར་དགོས་རེད་ལབ་པ་ར་བྱས་ན་ཡང་འདི་རྙོག་དྲ་ཅིག་དཀའ་ངལ་ཅིག་འདུག་ལབ་ནས་བཞག་པ་མ་ཡིན་པ། ཁྱོད་རང་བར་ཌེ་འདྲ་བོ་ཅིག་བཏང་གི་ཡོད་ན་འདྲ། ཁྱོད་རང་ག་རེ་བཏང་གི་ཡོད་ན་འདྲ། ཁྱོད་རང་ནང་ལ་བཏང་གི་ཡོད་ར་བྱས་ན་ནང་ལ་ཆང་རག་རྒྱག་གི་ཡོད་ར་བྱས་ན་མོ་ཊ་བཏང་མཁན་ག་ཚོད་འདུག་དང་པོ་ཡར་ཡོང་དུས་མོ་ཊ་སུ་སུ་བཏང་འདུག་མོ་ཊ་གི་ལྡེ་མིག་ཚང་མ་ཚུར་ལེན། རོ། ད་རིང་མོ་ཊ་ཚང་མ་དེ་བཀག་ཤོག་བཀག་ས་ཡག་པོ་ཅིག་བཙལ། མོ་ཊ་ཚང་མ་དེ་བཀག་ཤོག་རོ། ཕར་འགྲོ་དུས་ཊེག་སི་ནང་ལོགས་ལ་ཡང་མེད་ན་ངེད་ཀྱིས་བཏང་དགོས་རོ། ཆང་ས་ཅིག་པར་ཊི་ཅིག་བཏང་གི་ཡོད་ན་པར་ཊི་དེ་ཁ་ལག་དང་དེ་འདྲའི་སྦྱིན་བདག་གཅིག་པོ་མིན་པ་བྱས་ཊེག་སི་ཡི་སྦྱིན་བདག་རོ། ཡང་མེད་ན་ནི་མོ་ཊ་བཏང་མཁན་མི་གཅིག་གིས་གཅིག་གཅིག་གཅིག་ནང་ལ་སྐྱེལ་ཐུབ་མཁན་ཅིག་དེ་འདྲའི་གི་གྲ་སྒྲིག་ཡང་བྱས་ནས་ཚང་མ་བྱེད་དགོས་འདུག་མ་བྱེད་པ་ར་ཅིག་ཡིན་ན་ཆང་རག་བཏུང་བཏང་འགྲོ་གི་རེད་བ། སང་ཉིན་ཕ་གི་ལ་ཅིག་སྡུག་ག་ཅིག་བྱུང་ཡོད་ན་ཁ་སང་པར་ཊི་དེ་གི་བྱུང་སོང་ལབ་ནས་འདི་སོ་སོ་ལ་ཡི་མིང་ཆད་རེད། དེ་འདྲ་ཡིན་དུས་ཙམ་པ་འདི་ཚོ་ཚང་མ་གྲ་སྒྲིག་བྱེད། མོ་ཊ་ཡིན་ན་མོ་ཊ་ལྡེ་མིག་ཚང་མ་ཚུར་ཉར། ཆུ་ནས་ག་ཚོད་མང་པོ་ག་ཚོད་སྤྲད་ད་ལབ་ནས་ཡང་ཁ་ཤས་ར་བཟི་ར་ང་ར་བཟི་མེད་ར་བཟི་ན་མོ་ཊ་དཔེ་ཡག་པོ་བཏང་གི་ཡོད། ལོ་10་བཏང་ཡིན་11་བཏང་ཡིན་12་བཏང་ཡིན་ལབ་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་ཚོ་ལ་ཡི་ར་བཟི་ཚར་བོ་ཊོལ་ཆང་རག་བོ་ཊོལ་གཉིས་གསུམ་ལས་ལྷག་ག་བཏུང་ཚར་ཡོད་ན་ཨ་ནི་རྩ་བ་ཉིད་ནས་ལྡེ་མིག་མ་སྤྲད་ཡོད་ན་ཡག་པོ་ཡོད་རེད་རོ། དངོས་གནས་གྲོགས་པོ་ཅིག་དང་དངོས་གནས་ཅིག་ཤ་ཚ་ཡོད་ར་ཅིག་ཡིན་ན་འདིའི་རིགས་འདི་བྱེད་ཐུབ་ན་དཔེ་ཡག་པོ་ཡོད་རོ། ཨ་ནི་ག་ཡིན་ལབ་ན་ངས་འདི་ཚོ་ལབ་དེ་འདི་ཚོ་ཚང་མ་ང་རང་རང་ལ་ཉམས་མྱོང་རོ། འདི་ནང་ལོགས་ནས་ངེད་ཀྱིས་ང་རང་རང་ལ་ཉམས་མྱོང་ལབ་དུས་ཙམ་པ་ལ་ང་ལས་ཀ་འདི་བྱེད་དུས་ཙམ་པ་ལ་ངས་བོད་པ་མང་པོ་ཞིག་མཐོང་གི་ཡོད་རེད་ད། པར་ཊི་ཅིག་ལ་འགྲོ་ཡིན། འཇུས་སོང་། ཨ་ནི་བེལ་བྱེད་དགོས་རེད། དང་པོ་བཙོན་ཁང་ནང་ཁྲིད་འགྲོ་གི་རེད། དེ་ནས་ཀོར་ལ་གལ་སྲིད་དངོས་གནས་ཁོ་རང་ཁོ་ཚོ་གི་ཀོར་ལ་ཁྲིད་འགྲོ་གི་རེད། ཡང་བེལ་བྱེད་དགོས་རེད། ཚ་ར་ཚ་ར་མང་པོ་བྱེད་དགོས་རེད་ད། པེ་ཤ་སྤྲད་ཡ་མེད་པ་ར་ཅིག་ཡིན་ན་བཙོན་ཁང་ལ་འགྲོ་ཡ་རེད་བ། མི་བསད་ཡོད་པ་ར་ཅིག་ཡིན་ན་ནི་ལོ་7་ལོ་7་རིང་ག་ལ་བཤད་ཡ་བསྡད་ཡ་ཡོད་མ་རེད་ད། བཙོན་ཁང་ནང་ལ་འཛུལ་ཡ་རེད། དེ་འདྲའི་རིགས་ཉེན་ཁ་ཆེན་པོ་དཔེ་རེད་ད། དེ་མོ་ཊ་བཏང་ནས་མོ་ཊ་ར་བཟི་ནས་མོ་ཊ་བཏང་ནས་འགྲོ་ནས་རོ་མི་གཅིག་བསད་ཡོད་ན་ལོ་7་རིང་ག་བཙོན་ཁང་ནང་འཛུལ་ཡ་རེད་ད། སྐད་ཆ་བཤད་ཡ་ཡོད་མ་རེད་ད། ཁྱོད་རང་རོ་འདི་ཉེན་ཁ་ཆེ་ཤོས་འདི་རེད། ཉེན་ཁ་ཆེ་ཤོས་གཉིས་པ་འདི་ག་རེད། ཁྱོད་རང་ལས་ཀ་དང་ཚང་མ་བསྡད་ཡོད་བསྡད་སྟངས་བསྡད་སྟངས་འགྲོ་སྟངས་ཤེས་མ་རེད་ད། དཀོན་མཆོག་གསུམ་ལ་ཡིན་ད། འདི་གཅིག་རེད་ཉེན་ཁ་ཆེ་ཤོས་གཉིས་པ། ཨ་ནི་ཉེན་ཁ་ཆེ་ཤོས་གསུམ་པ་འདི་ག་རེད་ལབ་ན་རོ་ཁྱོད་རང་གི་ཆང་རག་བཏུང་ས་གི་བཏུང་རོགས་དེ་ཚོ་ཚང་མ་སེམས་པ་སྐྱིད་པོ་ཡོད་མ་རེད། རོ། ཁྱོད་རང་གི་ནོར་འཁྲུལ་དེ་འདྲ་མི་གཅིག་བསད་བཞག་ཡོད་ན་ཆང་རག་བཏུང་ནས་དཔེ་བསགས་ཀྱི་རོ། དེ་ཡིན་དུས་ཙམ་པ་ལ་འདི་ཚོ་རིགས་འདི་ལ་ང་ཚོ་དོ་སྣང་བྱེད་རོགས་བྱེད། དེ་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་ལབ་དགོས་མི་འདུག་ཞེ་དྲག་ལོ་ཆུང་ཆུང་དེ་ཚོ་ལ་ལབ་ན་ལོ་ཆུང་ཆུང་ལབ་ན་ད་དཔེར་ན་ལོ་22 23 24 25 ལོ་30་གི་མ་འདབ་ཅིག་ཡོད་རོགས། འདི་ཞེ་དྲག་འཇུ་གི་མི་འདུག་མང་ཤོས་འཇུ་ཡ་ལོ་40་གི་ཡ་འདབ། 35་གི་ཡ་འདབ། 50 60་གི་མ་འདབ། འདི་ཚོ་ཚང་མ་འཇུ་གི་འདུག་ད། མི་འཇུ་ཡ་འདི་ཚོ་གང་ཡིན་ཟེར་ན། གཅིག་བཏུང་། ཨ་རག་འདི་ག་རེ་ཆགས་ཀྱི་རེད་ལབ་ན་ཨ་རག་འདི་ད་རིང་ངེད་ཀྱི་བོ་ཊོལ་བི་ཡར་ཡིན་ན་བོ་ཊོལ་གཉིས་བཏུང་ག་བྱས། ངས་མོ་ཊ་བཏང་འགྲོ། ང་འཇུས་ཡོད་མ་རེད། ད་ང་བློ་ཁོག་ཆེར་འགྲོ་གི་རེད། འདི་རྗེས་མ་དེ་བོ་ཊོལ་གསུམ་བཏུང་གི་རེད། འདི་རྗེས་མ་དེ་ར་མ་བཟི་བ་བཏུང་གི་རེད། ད་འཇུས་མ་སོང་། གཅིག་འཇུས་མ་སོང་། གཉིས་འཇུས་མ་སོང་། གསུམ་འཇུས་མ། ཉི་མ་གཅིག་དུས་ཚོད་སྡུག་ཅག་ཅིག་ག་ལ་ཁེལ་སོང་ན། མྱ་ངན་ཡིན་པ་རེད། ད་གང་ཡིན་ཟེར་ན་འདི་ཊོ་རོན་ཊོ་འདྲ་བོ་ཅིག་ལ་ཡིན་ན་རའིཊ་ཅེག་ལབ་ཡ་དེ་every weekend འདྲ་བོ་ཅིག་ལ་ལབ་དགོས་རེད། གཟའ་སྤེན་པ་ཉི་མ་ལ་གུང་སེང་ཡིན་པ་ཧ་གོ་ནས་མི་གིས་གཏོང་གི་ཡོད་པ་ཧ་གོ་ནས་དམིགས་བསལ་གྱི་ད་ལྟ་ལབ་ཡ་དེ་ག་ཅི་ལ་ད་ལྟ་ཧོ་ལི་ཌེ་མང་པོ་ཞེ་པོ་ཡོད་རེད། Christmas, New Year, Boxing Day ད་དེ་འདྲའི་མང་པོ་ཅིག་ཡོད་རེད་བ། འདི་ལབ་དུས་ཙམ་པ་ལ་ལོ་གསར་སླེབས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ཆ་ནས་ཡིན་ན། Christmas New Year དེ་བ་ལ་ནང་མི་ཕར་ཚུར་འཛོམས་བྱས་ནས་ཅིག་དགའ་དགའ་སྤྲོ་སྤྲོ་བྱས་ནས་ཐུགས་སྤྲོ་བཏང་ཡས་ཀྱི་དུས་ཚོད་དེ་ལ་པུ་ལིས་དམིགས་བསལ་གྱི་ལམ་ཁ་ཟུར་ལ་བཀག་བསྡད་མཁན་མང་པོ་ཞིག་ཡོད་རེད། རའིཊ་ཅེག་ལབ་ཡོད་རེད། རའིཊ་ཅེག་དེ་རེན་ཌམ་བྱེད་ཀྱི་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་རིང་དེ་ལ་མི་མང་པོ་མ་འཇུ་བ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་རེད། ན་ནིང་འདྲ་བོ་ཡིན་ན་མི་མང་པོ་འཇུས་ཡོད་རེད། དྲང་པོ་ལབ་དགོས་རེད་ཡ། གྲངས་ཀ་སྒང་ལ་ཨེ་འདྲ་བརྩི་བ་ར་བྱས་ན་མི་20་འཇུས་ཡོད་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་ལོ། ན་ནིང་ད་ཀོ་རོ་ན་བྱས་ནས་སི་ཊེ་རེ་སི་ཞེ་པོ་ཆེ་བ་ཆགས་ཤག་ལས་ཀ་མེད། ནང་ལ་བསྡད་དེ་ཉོབ་ཨེ་འདྲ་བྱས་ནས་འཇུས་པ་ཆགས་ཤག་ན་ནིང་གཞེས་ནིང་ལོ་ལ། རེད་བ། ད་ད་ལོ། ང་ཚོ་ཀོ་རོ་ན་ལོག་ཌའུན་ཆགས་ཡོད་མ་རེད། གང་དགོས་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་རིགས་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཟེར་བ། ཨ་ནི། དྲང་པོ་ལབ་བ། འདི་ལ་ད་དངོས་གནས་ཁོ་རང་། ང་ལ་དམིགས་བསལ་གྱི་ངའི་རོགས་པ་ངོ་ཤེས་པ་ང་གྲོགས་པོ་འདྲ་བོ་བྱས་ང་མི་འདོད། ང་ཀོལ་བྱེད་མཁན་དེ་ཚོ་མ་བྱེད་རོགས་བྱེད། གང་ཡིན་ཟེར་ན་དཀའ་ལས་དཔེ་འདུག་ཁ་ཆེ་ལ་ད་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ཉི་མ་མང་པོ་ཅིག་ལ་ཡང་རོགས་པ་བྱེད་བདེ་བོ་བྱེད་ཀྱི་འདུག་ལོ་ཡར་འཚོལ་རོགས་བྱེད་ཡ་འདྲ་བོ་དང་ཡང་འདི་ཡན་ཡན་ལ་སྐད་ཆ་ག་བ་བཤད་དགོས་རེད། ག་རེ་བཤད་དགོས་རེད་ལ་ད་འདི་ཚང་མ་ང་ལས་ཀ་དཔེ་མང་པོ་སྤྲད་ཀྱི་འདུག་ར། པེ་ཤ་རག་ཡ་ཅི་ཡང་མེད་པ་ཅིག་ལ་ལས་ཀ་མང་པོ་ཞེ་པོ་ཆགས། མི་དཀའ་ངལ་འཕྲད་བསྡད་དུས་ཙམ་པ་ལ་པེ་ཤ་ཟ་བསྡད་ན་ནི་འགྲིག་གི་མ་རེད་བ། འདི་ཡིན་དུས་ཙམ་པ་ལ། དེ་འདྲས་ལ་ལས་ཀ་ཞེ་པོ་འདུག་འདི་དཀའ་ལས་དཔེ་འདུག་ངའི་གྲོགས་པོ་དེ་ཚོ་དམིགས་བསལ་མ་གཏོང་རོགས་བྱེད་ཨ། ངས་ཡང་སྐད་ཆ་མཚམས་མཚམས་སེམས་པ་ནང་ལ་ཡོད་རྒྱུ་དངོས་གནས་སྟངས་དེ་ཤེས་ཀྱི་ཡོད་ད་རོ་ཡ། ད་ཡར་འགྲོ་ཡང་པུ་ལིས་འགྲམ་ལ་འགྲོ་དགོས་ཡ། ས་ཡིག་རྒྱག་དགོས་ཡ་འགྲོ། ཁེར་རྐྱང་བསྡད་དགོས་ཡ་འགྲོ། ད་ཁེར་རྐྱང་བསྡད་ནས་ཡང་རྗེས་ནས་གཏོང་གི་མ་རེད་ལབ་བསྡད་ཀྱི་ཡོད་མ་རེད། ད་ཁེར་རྐྱང་དེ་ག་ཅིག་བསྡད་དགོས་རེད། བོད་པ་གཅིག་པ་རེད་ལབ་ནས་ཡང་ཁེར་རྐྱང་མ་བསྡད་ན་ཡག་པོ་མི་འདུག་ཁེར་རྐྱང་བསྡད་དགོས་ཡ་འགྲོ། ད་ཅིག་པེ་ཤ་ད་དེ་ཚོ་ད་ཁོ་རང་ཚོ་བཏང་འགྲོ་གི་ཡོད་རེད། འགྲོ་སོང་ད་ཁོ་ཚོ་ང་ལ་ཅིག་བེལ་བྱེད་རོགས་བྱེད་ལབ་ཡ་འགྲོ། ད་སྐྱེ་དམན་ཧ་གོ་ན་ང་གཉིས་བཟའ་ཚང་འཁྲུག་གི་རེད་ལབ་ཡ་འགྲོ། ད་སྐྱེ་དམན་ཧ་མ་གོ་བ་བྱས་ནས་བེལ་བྱེད་རོགས་བྱེད་ཡ། ད་ངའི་མིང་ཚང་མ་ག་བ་ག་ས་ལ་བཏང་བཞག་ཡོད། ད་དྲང་པོ་ལབ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་འོ་འདི་ལ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ལྷན་རྒྱས་ཚོ། ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལོ་ཚེ་རིང་ཡ། ད་དེ་ཊོ་རོན་ཊོ་གི་མི་ངན་པ་ཅིག་འགྲོ་དེ་ཤི། བློ་དགའ་དེ་འགྲོ་དེ་ཤི། བློ་དགའ་དེ་འགྲོ་དེ་ཤི། ག་རེད་ད། ཡ་སྐྱེ་བ་ནང་ངས་སྐྱེ་ཤོག་ད་ཁོ་ཟ་ཁང་ནས་ད་ལྟ་སླེབས་ཚར་སི་རེད། ཡ་ཡ། ངས་ནང་ལ་སྐྱེལ། ང་ད་ནང་ལ་མར་འགྲོ་ཤོག་བི་ཛི་ཆགས། ཡ་ཡ། ཚང་མ་ལོ་ཚེ་རིང་དགའ་ཤོག་དེ་བློ་དགའ་ལེགས། བཀྲ་ཤིས་བདེ་ལེགས། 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 ཡ་ཡ། ཚེ་རིང་བའི། དགོང་དག་ཆུ་ཚོད་དང་པོ་ཟིན་ཚར་ཤག་ད།